མགོན་པོའི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་དེ་ཉིད་སྐུ་མདོག་དམར་པོ་གསལ་ད་རེ་འདུག་དེ་བཞིན་མ་མ་ཚད་པར་སྤྲོ་ཞིག་དེ་འདུག་ཆར་བཞིན་དུ་འབབ་པར་གྱུར་བདེ་བར་སྤྲོ་ཞིག་དེ་ནས་བཛྲ་ན་ར་ཏྲིམ་ཏྲིམ་ཧཱུྃ་ཕཊ་སྭཱ་ཧཱ། དེ་ནང་ལ་ད་ཁོ་རང་བརྒྱ་རྩ་བཟླས་ཟིན་ཡོད་རེད། དེ་ནང་ཡིན་ན་ང་ཚོ་ནམ་རྒྱུན་བསྐང་གསོ་ལ་ལན་གསུམ་གསུམ་འདོན་འགྲོ་གི་འདུག་ལན་གསུམ། འདིའི་རྗེས་ལ་ད་དམིགས་པ་བྱེད་སྟངས་ཁོ་རང་ནང་ཡོད་རེད། དེའི་རྗེས་ཨོཾ་ཤྲཱི་མ་ཧཱ་ཀཱ་ལ་མགོན་པོའི་རྩ་སྔགས་འདི་ལན་གསུམ། བཟླས་པ་བྱེད་དུས་མགོན་པོའི་རྩ་སྔགས་སྔོན་ལ་འདོན་རེད། ཡང་ནང་མཆོད་དེ་ཚོ་ཕུལ་དུས་རྩ་སྔགས་རྗེས་ལ་རེད་ཡང་། ཡང་འདི་འདོན་སྟངས་ལོགས་ཀ་འགྲོ་གི་འདུག་དེའི་རྗེས་ལ་ལྷ་མོ་གི་འདི་མགོན་པོ་འཁོར་ལྷ་མོ་བཞི་ཡོད་རེད་བ། འོ་འདི་གི་ལན་གསུམ། དེའི་རྗེས་ལ་གནོད་སྦྱིན་བཞི་ཡོད་རེད་བ། ཧཱུྃ་ཁྱེ་པ་ན་ལན་གསུམ། ཛི་ན་མི་ཏྲ་ལན་གསུམ། ཏྲ་ཀི་ར་ལན་གསུམ། དུ་ཡ་ཙ་ལན་གསུམ། འོ་འདི་ན་འདི་རྗེས་འདིའི་རྗེས་ལ་ནི་མགོན་པོའི་བཟླས་པ་འདི་ཚར་ཙང་གུ་རུ་མ་ཧཱ་ཀཱ་ལ་མགོན་མཁར་འདི་ལན་གསུམ། དེ་ནས་ཆོས་རྒྱལ་ཧཱུྃ་ཀ་ལ་རཱུ་པ་ཡ་མ་རཱ་ཛ་ཟེར་ཆོས་རྒྱལ་ནང་སྒྲུབ། ཀ་ལ་རཱུ་པ་ཟེར་དུས་ཕྱི་སྒྲུབ། ཇོ་ཙ་མུ་ཏྲི་ཡུམ། དེའི་རྗེས་ལ་ཇོ་ར་མོ་ལྷ་མོ་ལན་གསུམ། ད་ལྷ་མོ་ལན་གསུམ་ཚར་བ་ད་ག་ང་ཚོ་ནམ་རྒྱུན་ང་ཚོ་ཁམས་ཚན་ཡིན་ན་བརྟན་མ་རེད་བ། བརྟན་མ་རེད་བ། བརྟན་མ་ལན་གསུམ་འདོན་ཚར་ད་ག་བརྟན་མ་སྔགས་ཁག་གཉིས་ཡོང་མི་དེ། ཇོ་གུ་རུ་དྲག་གི་ན་ཤྲཱི་དེ་བ་གཉིས་ཡོང་ད། ཤྲཱི་དེ་བ་ཚར་བ་ད་ག་ད་དེ་རྣམ་སྲས་དེ་འདོན་སྟངས་དེ་ནམ་རྒྱུན་ཏེས་ལོགས་ཀ་འདོན་འདུག་ཧོ་ཡ་དེ་ཡ་ཐ་ཧི་ལི་མན་བ་ཏྲ་ཧི་ལི་མན་བ་ཏྲ་ཀི་ལི་མན་བ་ཏྲ་ཀི་ལི་ཀི་ལི་མན་བ་ཏྲ་གུ་རུ་མན་བ་ཏྲ་གུ་རུ་གུ་རུ་མན་བ་ཏྲ་ཏུར་མན་བ་ཏྲ་ཏུར་ཏུར་མན་བ་ཏྲ་སུར་མན་བ་ཏྲ་སུར་སུར་མན་སུར་མན་བ་ཏྲ་སུར་སུར་མན་བ་ཏྲ་ཨོཾ་ཡ་ཡ་ཏི་ཏ་ཏི་ཏ་ས་བ་ཏ་མེ་སེ་ཏེ་ཡ་ཏ་སུ་ཏ་ནི་སུ་ར་སུ་མ་ཧི་ལི་མི་ལི་སྭཱ་ཧཱ། དེ་རྗེས་ལ་ཨ་ན་གཙོ་བོ་བཻ་ཤྲ་བ་ཎ་ལན་གསུམ། ད་འཁོར་ཏ་ཏ་བརྒྱད་དེ་ཛམ་བྷ་ལ་ནས་ལན་གསུམ་གསུམ་བྱས་ཐ་མ་དེ་དེ་བར་དུ་ཡོང་ར། པི་ཙི་ཀུན་ཏ་ལི་རེད་བ། ད་དེའི་རྗེས་ལ་གཞི་བདག་གི་དེ། ངས་འདི་ནང་ལ་གཞི་བདག་དེ་ཡིག་ཆུང་བཟོས་བཞག་ཡིག་ཆེན་རེད་བ། ཨོཾ་ཤྲཱི་དྷརྨ་པཱ་ལ་ཧཱུྃ་ཕཊ་ལན་གསུམ་རེད་བ། ཡིག་བརྒྱ་ལན་གཅིག་འདོན། ཡིག་བརྒྱ་ཚར་གཅིག་མ་འདོན་མི་འདུག་འདོན་འདུག་དེ་ནས་མགོན་པོ་འཁོར་དང་བཅས་པ་འཐེན་དགོས་ཡོད། དེ། མགོན་པོ་འཁོར་དང་བཅས་པ་རྣམས་ཀྱི་རྡོ་རྗེ་ཚིགས་བཅད་དམར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ་གྱུར་ལབ་ནས་ཧཱུྃ་རིང་པོ་དྲུག་འཐེན་ཟེར་ལབ་དགོས་དེ་ལ་རེད་བ། ད་ཧཱུྃ་རིང་པོ་དྲུག་འཐེན་དུས་དབྱངས་འཐེན་རེད་བ། ལྷོད་ལྷོད་བྱས་ནས། དེ་ལ་ད་དམིགས་པ་བྱེད་སྟངས་སྐད་ཆ་ཞིག་ཡོད་རེད། བྱེད་སྟངས་ཟེར་ངས་དེ་མདོར་བསྡུས་ཤིག་ཀློག་དེ་ནང་ཡོད་རེད། ལོ་ཟེར་རྗེས་མ་ཁྱོད་ཚོ་བསམ་བཏང་ན་ཧ་གོ་ར། ད་ང་འདི་ཡིན་རྒྱུ་འདི་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་གསུང་འབུམ་ནང་ལ་ཡོད་རེད། བློ་གསལ་གླིང་གི་བློ་བཟང་དགོངས་རྒྱན་སྡེ་ཕྲན་11པ་འདི་ནང་ལ་དྲི་བ་དྲིས་ལན་སྐོར་མང་པོ་འདི་ནང་འདུག་འདི་ནང་ལ་འདི། དེ། དྲི་བ་དགུ་པ། མགོན་པོའི་གཏོར་འབུལ་སྐབས་ཧཱུྃ་རིང་པོ་དྲུག་བརྗོད་ཚེ་དམིགས་པ་གང་དྲག་ཅེས་གསུངས་པ་ལ། ཧཱུྃ་རིང་པོ་དྲུག་དམིགས་པ་ག་ནས། འདི་ལ་ལས་བཞི་སོ་སོ་དང་བསྟུན་ནས། དམིགས་པ་བརྗོད་སྲོལ་ཡོད་པས། ལས་བཞི། ལས་བཞི་འདི་རེད་བ། རྣམས་ཀྱི་ཞི་བ་རྒྱས་པ་དབང་དྲག་པོ་བཞི་འདི་རེད་བ། འོ་འདི་སྐབས་སོ་སོ་དང་བསྟུན་ནས་ཧཱུྃ་རིང་པོ་དྲུག་དམིགས་པ་བྱེད་སྟངས་ཡོད་རེད། ཧཱུྃ་དང་པོ་བརྗོད་པའི་ཚེ་གཏོར་མའི་སྟེང་དུ་ཧཱུྃ་བསམ། ཧཱུྃ་ཟེར་དང་པོ་རིང་པོ་གཅིག་འཐེན་རེད་བ། གཏོར་མའི་སྟེང་དུ་ཧཱུྃ་བསམ་དགོས་རེད། གཉིས་པ་བརྗོད་པའི་ཚེ་ཧཱུྃ་འདི་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས། ཞི་བའི་དམིགས་པ་ཡིན་ན་ནད་གདོན་བར་ཆད་ཞི་བ། རྒྱས་པའི་དམིགས་པ་ཡིན་ན་ཚེ་དང་བསོད་ནམས་རྒྱས་པ། དབང་གི་ཡིན་ན། ཨ་ནི་དཔའ་བོ་དང་དཔའ་མོ་རྣམས་ཀྱི་ཐུགས་ཀ་ནས་བྱང་སེམས་ཀྱི་བདུད་རྩི་དང་། དེ་ཚོ་བཅས་བཏུས་ནས་ཨ་ནི་མི་གི་དབང་དུ་བསྡུས་པ་བྱེད། དྲག་པོ་ཡིན་ན། བགེགས་དང་བདུད་ལ་སོགས་པ་ཨ་ནི་ཚར་གཅོད་པར་བྱེད་པ། དེ་ནི་དེ་ཚོ་གང་ག་ཚུར་བཀུག་ནས་གཏོར་མ་ལ་ཐིམ་ནས་བདུད་རྩིར་གྱུར་པ་བསམ་དགོས་འདུག་ད་གཉིས་པ་བརྗོད་པའི་ཚེ་འདི་ལྕགས་ཀྱུ་ཡིན་པ། གསུམ་པ་བརྗོད་པའི་ཚེ། མགོན་པོ་འཁོར་བཅས་ཀྱིས་མགོན་པོ་ཁོ་རང་དང་འཁོར་གཙོ་བོ་དང་འཁོར་བཅས་ཀྱིས་ཨ་ནི་ལྗགས་འོད་ཟེར་གྱི་སྦུ་གུ་གཏོར་མ་ལ་ཟུག་པར་བསམ། རོ། བཞི་པ་ལྔ་པ་དྲུག་པ་གསུངས་པའི་ཚེ་གཏོར་མ་དེ་གསོལ་བར་བསམ། བཞེས་པར་བསམ། འོ་འདི་རེད། འོ་འདི་འདུག་ད་འདི་ཧྲུག་སི་ཅི་ཧྲོབ་སི་ཅི་ཧ་གོ་ན་ཅི་མ་ཧ་གོ་འགྲོ། འདི་ན་པར་རྒྱབ་བཞག་ཡོད་རེད། འདི་ན་ཚུད་འགྲོ་ར། རོ། དང་པོ་བརྗོད་པའི་ཚེ་ག་ལབ་སོང་། གཏོར་མའི་སྟེང་དུ་ཧཱུྃ་བསམ་དགོས་རེད། གཉིས་པ་བརྗོད་པའི་ཚེ། ཧཱུྃ་དེ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས། ཨ་ནི་ཞི་རྒྱས་དབང་དྲག་གི་དམིགས་པ་བྱེད་སྟངས། ད་འདི་ན་ཡོད་པ་ནང་བཞིན་ཀློག་ས་ན་ཞི་བའི་ཚེ་ནད་གདོན་སྡིག་སྒྲིབ་སོགས་གང་ཞི་བར་འདོད་པ་དང་། རྒྱས་པ་དང་དབང་གི་ཚེ་དཔའ་བོ་དང་དཔའ་མོ་རྣམས་ཀྱི་ཐུགས་ཀ་ནས་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩི་དང་། བདུད་རྩི་བྱས། དྲག་པོའི་ཚེ་དགྲ་བགེགས་གང་ཡིན་དེ་བཀུག་ནས་གཏོར་མ་ལ་ཐིམ་ནས་ཁོ་རང་ཡང་བདུད་རྩིར་གྱུར་པར་བསམ། ང་ཚོ་ནམ་རྒྱུན་ནང་མཆོད་བྱིན་རླབས་རྒྱབ་དུས་འཇིགས་བྱེད་ནང་ལ་ཡམ་ལུང་མ་བྱིན་རླབས་ཀྱི་ཨོཾ་ཨཱཿ་ཨོཾ་ཨཱཿ་ལན་གསུམ་བྱས་དུས་ ཡང་དམིགས་བསལ་དམིགས་པ་ཐོས་པ་ཅིག་ཡོད་རེད་བ། འོ་དེ་ག་རེ་ཟེར་ན། སོ་སོ་དང་སོ་སོའི་མཐའ་འཁོར་ན་ཡོད་པའི་ཕ་མ་དང་། ཅིག་ཚེ་འདིའི་ཕ་མ་ལ་སོགས་པ་དང་དགྲ་འདྲེ་བྱུས་གསུམ་གང་ག་དམིགས་པ་བསམ་བཏང་ནས། འོ་ད་ཁོ་ཚོ་གི་ལས་ཉོན་ཉོན་མོངས་དུག་གསུམ་འདི་ཡང་ནང་མཆོད་འདི་ལ་ཕར་ཐིམ་བྱས། བདུད་རྩི་སྒོ་ནས་ཐིམ་བྱས། ཨ་ནི་ཟག་མེད་བདེ་བར་གྱུར་སོང་བསམ་ཡ་ཡོད་རེད་བ། འོ་འདི་ནང་བཞིན་བསམ་བཏང་ཡ་རེད་དོ། ད་བཞི་པ་ལྔ་པ་དྲུག་པ་རྣམས་བརྗོད་པའི་ཚེ་གཏོར་མ་གསོ་བར་བསམ་པ་ཡིན། བཞེས་པར་བསམ་པ་ཡིན། འོ་འདི་ལབ་པར་འོ་འདི་རེད་ད། འདི་ཁྱོད་ཚོ་དཔེ་ཆ་ཡོད་རྒྱུ་མ་རེད། ཡོད་ན། རྒྱ་གར་ཨང་11ནང་དུ་དྲིས་ལན་ཐེ་ཚོམ་ཀུན་འཇོམས་ཟེར་མཁན་འདི་རེད་ཤག་ད་དྲི་བ་འདི་ལ་དྲི་བ་མང་པོ་འདུག་འོ་འདི་ཨ་ལས་འདི་བྱས། ད་ཨ་ལས་ང་ཚོ་འདི་རོ། ཧཱུྃ་རིང་པོ་དྲུག་འདི་ནམ་རྒྱུན། ཧཱུྃ་རིང་པོ་ལབ་དུས་ནམ་རྒྱུན་འདི་ལབ་དགོས་མ་རེད། ཧཱུྃ་ལ་རིང་ཐུང་གཉིས་ཡོད་རེད་བ། ཧཱུྃ་རིང་པོ་འདི་ག་རེད། ཐུང་བ་འདི་ག་རེད། ཁྱོད་ཚོ་ཧ་གོ་ར། ད་ཧཱུྃ་རིང་པོ་ལབ་དུས་འདི་ཧཱུྃ་འོག་ལ་ཨ་ཟུག་འདུག་བ། ཧ་བྱས། ཧ་ཞབས་ཀྱུ་ཧུ་ང་ཧཱུྃ་བྱས། ཧ་ཞབས་ཀྱུ་ཧ་བྱས། དེའི་འོག་ལ་ཨ་བྱས། དེའི་འོག་ལ་ཨ་ཞབས་ཀྱུ་འདུག་བ། སྒང་ལ་ཀླད་ཀོར་ཡོད་རེད་བ། འོ་དེ་ལ་ཧཱུྃ་རིང་པོ་ལབ་དགོས། ཧ་འོག་ལ་ཨ་ཟུག་མེད་མཁན་ཧ་ཞབས་ཀྱུ་ཧུ་མ་མུ་བྱས་ཡོད་རེད་བ། དེ་ཧཱུྃ་ཐུང་ངུ་ལབ་དགོས། འོ་དེ་རེད། ཧཱུྃ་རིང་པོ་དྲུག་ལབ་འདི་ལབ་དགོས། ཧཱུྃ་ཟེར་དུས་མི་གི་ཨ་དེ་གི་ཡ། ཧཱུྃ་ཧཱུྃ་ལབ་དུས་ཨ་དེ་གི་ཡ་ང་གདངས་དེ་སླེབས་ཐུབ་པ་བྱེད་དགོས། ཧཱུྃ་ཐུང་ཡོད་ན་དེ་སླེབས་དགོས་མ། ཧཱུྃ་ལབ་ཤ་འདི་དགོས། ཨ་དེ་གི་སླེབས་དགོས་མ་རེད། ཨ་དེ་ལ་ཧཱུྃ་རིང་པོ་དྲུག་ལབ་དགོས་ར། དེ་ཧཱུྃ་གི་གདངས་དེ་མར་བཏང་། ད་དེའི་རྗེས་ལ་ཡང་མིན་ན། མ་རྩ་ཧཱུྃ་མར་ལབ་ཅིག་དེ་གཞུག་དེ། མོ་ཟེར་ལ་མི་ཟེར་ལབ་དགོས་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ཁ་ཤས་མང་ཆེ་བ་ཧཱུྃ་ལབ་བཞག་འདུག་ཧཱུྃ་རང་ཨེ་ཡིན་ན། ཡང་མིན་ཧཱུྃ་ལབ་པ་ན་ཧཱུྃ་ཐུང་ངུ་ཞིག་ལབ་ཡ་མེད་འགྲོ། འདུག་ཟེར་བ། དེ་ནས་མགོན་པོ་འཁོར་དང་བཅས་པ་རེད་བ། ཨོ། ད་མཛོ་སྐད་ཡོད་མཁན་ཚོ་མཛོ་སྐད་རྒྱབ་རྒྱུ་རེད་ད། རེད་བ། ང་འདྲ་བོ་དབུ་མཛད་མཛོ་སྐད་མེད་མཁན་ན་འདི་རང་གིས་མ་རྒྱབ་རང་རྒྱབ་རེད་བ། ཨོ་ཡ་གོ་ཡ་མོ་ཨོ་ཡ་ཁོ་རོ་ཡ་དང་ཅེ་ཡ་ཕ་ཡ་ན་མ་ཡ་གི་ཇ་ཧོ་ལེ་ཡ་གེ་པེ། རྡོ་ཡེ་ཆེ་ཨེ་ཙེ་ཡེ་ཆེ་ཨེ་ཡ་པ་ཡ་མ་ཡ་པོ་ཨོ་ཡ་གི་ཨེ་ཡ་བོ་ཡ་གོ་ཅེ་ན་མ་ཡ་སོ་གྱུར་རོ། བཛྲ་མ་ཧཱ་ཀཱ་ལ་སོགས་འདུག་སེ་འགྲོ་ཤེས་རེད་བ། རིང་པོ། གདངས་དེ་རིང་པོ་རིང་བ་དེ་གསུམ་དང་ཐུང་བ་གསུམ་ཡོད་རེད། གདངས་རིང་པོ་དེ་ལ་ཧཱུྃ་རིང་པོ་རེད། ཐུང་ཐུང་དེ་ལ་ཧཱུྃ་རིང་པོ་རེད། ཁ་ཤས་ཀྱིས་ཧཱུྃ་རིང་པོ་ཟེར་དུས་ཧཱུྃ་གི་གདངས་རིང་པོ་དྲུག་བསམ་སྟངས་འདི་མ་རེད། འདི་རེད་མི་འདུག་རེད་བ། འོ་འདི་གཞུག་དེ་ཧཱུྃ་མོ་ལབ་དགོས་ན་ཡང་མིན་ན་ཧཱུྃ་འདི་འོ་འདི་ལ་ཧཱུྃ་ཐུང་བ་འདི་ལབ་བཞག་དགོས་ན། མང་ཆེ་བ་གསལ་ལ་མེད་ལ་གསལ་ལ་མོ་ཡིན་མེད་མེད་འགྲོ་བསམ་བསམ་དྲན་གྱི་འདུག་ཡིན་ན་རྗེས་མ་ཁྱོད་ཚོས་དཔྱད་པ་བྱེད་དང་། ཁྱོད་ལན་གསུམ། ཇོ་ཏྲ་ར་མོ་ལན་གསུམ། ཧཱུྃ་ཁྱེ་ར་པ་ལ་བི་ག་ན་ལན་གསུམ། ད་ཛི་ན་མི་ཏྲ་ལན་གསུམ། ཏྲ་གི་ལན་གསུམ། དུ་ཡ་ས་མ་ག་ཏྲ་ཤི་ལན་གསུམ། བྱས་ཙང་ནང་མཆོད་ཀྱི་འདི་འདི་བྱེད་ཡོང་དུས་ཨ་ལས་འདི་མིག་མ། གཏོར་མ་ཕུལ་ཡི་ད་འདིའི་ཁ་ཐུག་འདི་ཨོཾ་ཤྲཱི་མ་ཧཱ་ཀཱ་ལ་རྩ་སྔགས་འདི་མཇུག་མཇུག་རེད་དོ། བཟླས་པ་བྱེད་དུས་གོ་གོ་ལེ་རེད་བ། འདི་ཁྱད་པར་དོ། ཨོཾ་ཤྲཱི་མ་ཧཱ་ཀཱ་ལ་ཤ་ལུ་པ་ཨེ་ཀ་ཤྲཱི་མ་ཧཱ་ཀཱ་ལ། ཨོ་ད་འདི་ཤྲཱི་མ་ཧཱ་ཀཱ་ལ་རྩ་སྔགས་འདི། ད་ཅི་བཛྲ་མ་ཧཱ་ཀཱ་ལ། འདི་ཁྱོད་ཚོ་ག་འདྲ་ལབ། ཨོཾ་བཛྲ་མ་ཧཱ་ཀཱ་ལ་འདི་ག་འདྲ་ལབ་གི་ཡོད། ཨོཾ་བཛྲ་མ་ཧཱ་ཀཱ་ལ་འདི་ག་འདྲ་ལབ་གི་ཡོད། ཧཱུྃ་རིང་པོ་དྲུག་ཚར་བ་རྗེས་ཨོཾ་བཛྲ་མ་ཧཱ་ཀཱ་ལ། འདི་བྱས་ཏེ། མ་ད། ཁྲིམས་ཁྲི་ད་ལབ་གི་ཡོད་ག་ལབ་གི་ཡོད། ཨོ་འདི་བྱེ་མ་གཉིས་ཏེ། གཉིས་འདུག་ཨ་ནི། ཁྲིམས་ཨ། ཁྲིམས་ཁྱེད་ར་བི་ནམ། ཁྲིམས། ཁྲིམས། དེ་ན་ད་ཁྲིམས་འདྲ་བོ་བྲིས་བཞག་འདུག་ད་འདི་ལ་དེ་ནང་ལ་གསལ་བཤད། གསལ་བཤད་འདི་ནང་ང་ལ་འདི་ང་ཚོ་ནམ་རྒྱུན་འདི་ཡོད་རེད། ཨ་ས། ཏ་དྲག་གང་སོ་ཤེས་རིག་པ་གང་དོ་ཡོད་ནང་ལ་འདི་གསལ་བཤད་ཡོད་རེད། ཡིག་གཟུགས་ནང་ལ་འདི་ནང་བཀོད་མི་འདུག་ཁྱིམ་ཁྱེད་ར་ལབ་ན་ཁྲི་རིམ་ཁྲི་ད་ལབ་ན་ག་རེ་ལབ་ན་འགྲིག་གི་རེད་གསུངས། འགྲིག་དགོས་ཡ་འདི་ག་རེ་རེད་ཟེར་ན་གྲྭ་པ་འདི་ཚོ་གི་སྒྲ་གི་འགྱུར་སྟངས་ཁྱད་པར་ཞིག་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཁྲིམས་ཁྲི་ད་ལབ་ཡ་དང་ཁྱིམ་ཁྱེད་ར་ག་རེ་ལབ་ན་འགྲིག་གི་རེད་ཁྱད་མེད་གསུངས་ས། ད་ང་ཚོ་རྒན་པ་ཚོ་མང་ས་ཁྱིམ་ཁྱེད་ར་ལབ་གི་རེད། ཁྱིམ་ཁྱེད་ར་ལབ་གི་རེད། འདི་ཁྱིམ་མ་རེད། ཁྱིམ་ཡིན་པ་ཡོད། ཁྱེད་ར་ལབ་གི་རེད། ད་ང་ཚོ་དཔེ་ཆའི་སྙིང་པོ་འདི་ནང་ལ་ཁྲིམས་བཏང་ཡོད་རེད། ཨོ་ཁྱོད་ལབ་ལབ་ད་འདི་ཚ་ཁྲིམས་བཏང་ཡོད་རེད་འདི་ནང་ལ། རེད། རེད། གཅིག་པ་རེད་དོ། ཕལ་ཆེར་ཁ་ཅིག་ལ་ཁྲི་རིམ་ཟེར་ཅིག་འདུག་སྔས་མ་ང་ལ་འདི་རྙིང་པ་དྲག་ནས་ཡོད། རེད་ཟ་མ་ལ་ཁྱིམ་ཁྱེད་ར་གཅིག་པ་རེད་དོ། འོ་དེ་རེད། འོ་འདི་ག་ལབ་ན་སྐྱོན་ཡོད་མ་རེད་གསུངས་རེད། འདི་གསལ་བཤད་འདི་རེད་ད། འོ་འདི་རེད། ད་འདིའི་རྗེས་ལ་ཨོཾ་ཤྲཱི་མ་ཧཱ་ཀཱ་ལ་ཨ་ར་ཤ་ད་པ་ཏི་ཟ་དེ་མི་གཅིག་སྦུབ་བརྡུང་རེད་བ། འོ་འདིའི་རྗེས་ལ་ནི་ཡང་མགོན་པོ་གི་བཛྲ་མ་ཧཱ་ཀཱ་ལ་ནས་ཅེས་ནང་མཆོད་ཕུལ། ནང་མཆོད་ཚར་སོང་ན་འདིའི་རྗེས་ལ་མགོན་ཁང་སྒང་ལ་རེད་བ། ཨ་ནི་ནམ་རྒྱུན་སྦུབ་བརྡུང་གི་རེད་བ། དེ་བ་གི་ད་དང་དེ་མ་གཏོར་མ་ཕུལ་ཏེ་སྦུབ་བརྡུང་བ་ན་དང་པོ་མི་གཅིག་གི་སྒོ་ནས་ཡར་བཞེས་པ་ཡིན་ན་སྦུབ་བརྡུང་ན་སིལ་སྙན་བརྡུང་ན་བརྡུང་རོགས། སྦུབ་ཅིག་ཆ་ཚང་མ་འགྲོ་ན་སྦུབ་བརྡུང་ཚར་ནས་ལམ་སང་ཨར་ང་པ་དེ་བརྡུང་ཚར་དུ་འོ་མ་སྤྲད་རྒྱུ་མ་རེད། སྦུབ་བརྡུང་ཚར་ཨ་ནི་མི་གི་ནང་མཆོད་ཆ་ཚང་ཕུལ་ཨོཾ་ཨཱཿཧཱུྃ་མགོན་པོ་ཡིད་བཞིན་ནོར་བུ་ལ་གུ་གུལ་རྒྱག་གི་རོགས། དེ་དུས་མ་སྤྲད་བཞག་སྦུབ་དེ་སྤྲད་བསམ་དེ་ནས་ཅིག་སྤྲད་གི་རེད་རོ། ཁ་ཤས་ལམ་སང་སྤྲད་བཞག་དུ་སྤྲད་རྒྱུ་མ་རེད། ཨོཾ་ཨཱཿཧཱུྃ་མགོན་པོ་ད་མཛོ་ཁལ་རྒྱག་ན་མཛོ་ཁལ་རྒྱག་རོགས་ལབ་དུས་ཨ་ནི་སྦུབ་དུ་འོ་མ་དེ་ལ་མ་སྤྲད། འོ་དེ་ཅང་དེ་ནས་དེ་ནས་བང་བྱས་ན་ནི་མ་སྤྲད་འགྲོ་ར། རོ། མགོན་དཀར། མགོན་དཀར་གྱི་རྗེས་ལ་ག་རེ། མགོན་དཀར་ལ་ད་འདི་ཡོད་རོ། གཙོ་བོ་གུ་རུ་མ་ཧཱ་ཀཱ་ལ་དང་འཁོར་ཨ་ཀ་རུ་མོ་རུ་བ། འོ་དེ་བྱས་དེའི་རྗེས་ལ་ཨ་ནི་མགོན་དཀར་ཚར་སོང་ནས་ཆོས་རྒྱལ་རོ། ཆོས་རྒྱལ་ད་ཕྱི་སྒྲུབ་དང་ནང་སྒྲུབ་གཉིས་ཀ་མཛད་ན་ཀ་ལ་རུ་པ་ཡ་མ་རཱ་ཛ་དང་ཀ་ལ་རུ་པ་གཉིས་ཀ་ལ་ཕུལ་དགོས་ཡོད་ར་གཏོར་མ་དེ། བསྔོ་ཡ་དེ་བསྔོ་ཡ་དེ། དེ་ད་ག་རང་རེད། ཀ་ལ་རུ་པ་ཡ་མ་རཱ་ཛ་ས་པ་རི་ཝཱ་ར་ས་བི་གན་རེད། ཀ་ལ་རུ་པ་ཇོ་ཙ་མུན་ཌི་ཡ་བ་ཏི་ལ་ཡུམ་བྱས། ཡ་བ་ཏི་ལ་སུ་རུ་འཁོར་བྱས། ཧོང་ཡ་དེ་ནི་ཀ་ལ་རུ་པ་ཡ་ཨར་གང་པོ་ཤབ་ད་པ་ཏི་ཟང་སོ་ཀ་ལ་རུ་པ་ཡ་མ་རཱ་ཛ་བྱས། འོ་ད་དེའི་རྗེས་ལ་ལྷ་མོ། ལྷ་མོ་བྱས། ལྷ་མོ་ལ་དུམ་བདེ་བོ་རོ། དུམ་བདེ་བོ་ཟེར་ན་དང་པོ། ད་ལས་ཇོ་ཀ་ལི་དེ་བ་བྱས། དེ་གི་གཙོ་བོ་ལ་བྱས། ཤྲཱི་དེ་བའི་ཁ་སང་ག་རེ་ཡིན་ཟེར་སོང་། ཤྲཱི་དེ་བ་ཀ་ལི་དེ་བ་འདི་གཙོ་བོ་ལ་བྱས། ཤྲཱི་དེ་བ་འདི་དཔེ་ཡི་ལྷ་མོ་རེད་ཤག་བཛྲ་ས་བ་འདྲ་བོ་འདི་ཚེ་རིང་མཆེད་ལྔ། ད་ཨ་ཀ་རུ་མོ་འདི་གི་བརྟན་མ་12་དང་འཁོར་གཅིག་འོ་འདི་རེད་དོ། ད་ཐོན་ཚེ་ཉེ་པོ་བྱས། ཨ་རོ། དེ་ལ་ཕུལ་ཡོད་བསམ་བསམ་བྱས་འོ་ད། འོ་དེར་དེར། དེ་ནས་དེའི་རྗེས་ལ་ལྷ་མོ་གཅིག་ལ་ང་ཚོ་ཁམས་ཚན་ལ་བརྟན་མ་རེད་བ། བླ་མ་དང་བསྟན་སྐྱོང་ཆེན་མོ་ལབ་དགོས་རེད་བ། བརྟན་མ་ལ་ད་ག་རང་དེ་ཚིག་དེ་འདྲི་འདྲ་བོ་འདྲ་རྐྱང་ཡོད་རེད་བ། རེད་བ། བརྟན་མ་དེ་ཚར་ན་ནི་ག་རེ། ཡི་ལ་ཡི་ལ་ཅི་བ་ཞེས་རེད། འོ། དཔལ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་བྱ་བའི་གྲྭར་གསོལ་བ་དཔལ་ཆེ་བ་རྣམས་ཁ་ཁ་ཁ་བྱས། དེ་ནས་དཔལ་ཛམ་བྷ་ལ་ཛ་ལན་ཏ་ཡ་ཟེར་དུས་ནམ་རྒྱུན་འདི་འདུག་ཅིག་པད་སྐོར་བྱས་བཞག་གི་འདུག་ཛམ་བྷ་ལ་ཛ་ལན་ཏ་ཡ་པུ་ན་པ་ཏེ་མ་ཎི་པ་ཏེ་ཀུ་བེ་རེ་ས་མ་གྱི་རུ་ཀུ་མ་ཨི་དམ་བ་ལིང་ད་ཁ་ཁ་ཁ་ཡེ་ཁ་ཡེ་ཛམ་བྷ་ལ་ཛ་ལན་ཏ་ཡ་པུ་ན་པ་ཏེ་མ་ཎི་ད་ཐ་མ་དེ་ལ་ཁ་ཁ་ཁ་ཡེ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 ་བྱས། དེ་ལ་ཨོཾ་ཨ་ཀ་རུ་ཨི་དམ་བ་ལིང་ཁ་འཁོར་ལ་འདི་བྱས། ཨ་ཀ་རུ་འདུག་བྱས་ལན་གསུམ་བྱས། ལན་གསུམ་གྱིས་ཀླུ་རྒྱལ་དང་གནོད་སྦྱིན་དང་སྲིན་པོ་བྱེ་བའི་ཚོགས་ལ་འབུལ་ཟེར་དོ་ཡུལ་ཁོ་རང་འཁོར་ལ་ཡིན་པ་རེད། དེ་འདིའི་རྗེས་ལ་དཔལ་ཤ་བ་ས་བ་ཀྲོག་ཀྱག་རྣམས་ཨར་གམ་པ་དེ་ཨེ་ཛ་མ་ན་ཆུ་ཤིང་ནས་པ་དེ་ས་ཨ་འོ་ཟེར། ད་ཁོ་ལ་འདི་ཡོད་མ་རེད། ནང་མཆོད་མེད་ཙང་ནི་ད་གཞི་བདག་དགེ་བསྙེན་ཆེན་པོ་ཟེར་འགྲོ་བཞག་འོ་ར། འོ་འདི་རེད། ད་གཞི་བདག་ལ་འཁོར་ཨ་ཀ་རུ་མུ་འདི་གི་རེད་བ། གཙོ་བོ་དང་འཁོར་གཉིས་ལ་རེད། གཙོ་བོ་དེ་ཤྲཱི་དྷརྨ་པཱ་ལ་བྱས། འཁོར་ལ་ཨ་ཀ་རུ་མོ་བྱས། དམ་ཤྲཱི་དྷརྨ་པཱ་ལ་ཨ་ཀ་ནས་ཉེར་མཆོད་ཕུལ། ཨོཾ་ཤྲཱི་དྷརྨ་ས་བ་ཨོཾ་ཨཱཿཧཱུྃ་བྱས། ད་འདི་བྱས། ད་འདི་ནི་མ་གཙང་ཞིང་ད་འདི་ལྷོད་ལྷོད་བྱས་དོན་ངོ་རོ། འདི་མཛོ་སྐད་དེ་རྒྱག་མི་འདུག་བསམ། མཛོ་སྐད་མ་རྒྱག་ན་ཡང་ཡང་ར་ཆོག་རེད་འདི། ཡིན་མདོག་ཁ་ཆེ། འཁོར་མ་བསྡད་དུས། བསམ་པ་ངན་པ་དང་སྦྱོར་བ་རྩུབ་པ་དང་ཉེ་བར་ཞི་བའི་ཕྲིན་ལས་མཛོད་ཅིག་ཟེར་དུས་སེ་གོལ་གཅིག་བཏབ། འདུག་ཅིག་བེ་ཅིན་ལག་པ་གཉིས་ཀའང་བཏེག་འདུག་བསམ་ད། སེ་གོལ་གཅིག་བཏབ། འདི་བླ་མ་གཅིག་པོ་མ་རེད། གང་ག་གི་བཏབ་ནས་འགྲིག་གོ། དགྲ་བགེགས་ཨ་མུ་ག་མ་ར་ཡ་ཕཊ་ཟེར་ཡང་ཅིག་ལག་པ་ཅིག་བཏབ་དགོས་ར། དེ་དེ་སྦུབ་མཉམ་དུ་ཁྱེར་བ་རེད། ཇོ་ཤ་ཆེན་ཚོགས་ནི་རི་ལྟར་སྤུངས་ཟེར་ཏེ་དང་པོ་གསུམ་བརྡུང་ཐང་ཐང་བྱས། གཉིས་གཉིས་གཉིས་བརྡུང་ཐང་ཐང་བྱས། ཆ་ཚང་ཐ་མ་རྫོགས་འགྲོ་དུས་གཅིག་བརྡུང་ཐང་ཐང་བྱས། གཅིག་གཉིས་གསུམ་བརྡུང་བཞག་གི་རེད་བ། འོ་འདུག་སེ་རེད། ད་རྣམ་སྲས་བདུན་མ་ཟེར་ནི་གཏོར་རྫོང་འདི་ལ་ལྷ་མོའི་གཏོར་རྫོང་དང་རྣམ་སྲས་གཏོར་རྫོང་གཉིས་འདོན་དགོས་རེད། ཆོས་སྐྱོང་གཞན་དག་གི་གཏོར་རྫོང་དམིགས་བསལ་དེ་ལེགས་པོ་མ་རེད། ད་འདི་འདི་ག་འདུག་དེ་རེད་བ། ཤ་ཆེན་ཚོགས་ནི་ལྷ་མོའི་གཏོར་རྫོང་བྱས། དེའི་རྗེས་ལ་བྱང་ཆུབ་སྤྱོད་པའི་རྒྱལ་ཆེན་རྣམ་ཐོས་སྲས་ལྷ་མོའི་གཏོར་རྫོང་བྱས་རེད་བ། འོ་འདི་རེད། མྱུར་དུ་འགྲུབ་པར་མཛད་དུ་གསོལ་ཟེར་ཏེ་གཅིག་དང་གཅིག་གཉིས་གསུམ་ཅེས་བཞག་བྱས། དེ་ནས་ཨོཾ་ཟེར་ཨོཾ་མ་ཧཱ་ཧཱུྃ་ཧ་ཧོ་རེ་མ་ཧ་ཧོ་ཧྲཱིཿ། ནམ་རྒྱུན་ལན་གཉིས་ད་ལབ་དགོས་སམ། འདི་ལ་ལན་གཉིས་འདི་མི་འདུག་གཉིས་ལབ་དགོས་རེད་ནམ་རྒྱུན། ཨོཾ་མ་ཧཱ་ཧཱུྃ་ཧ་ཧོ་རེ་མ་ཧ་ཧོ་ཧྲཱིཿ་ཕེམ་ལབ་དགོས་ར། ཕེམ་ཟེར་དེ་ཤུགས་ཆེ་ལབ་དགོས་རེད་ཟེར། ང་ཚོ་ཡིན་ན། བྱ་རོག་འདི་བ་བསྡད་དེ་ཡོད་ན་ཁོ་ཕར་དཀྲོག་ཐུབ་ཚད་ཅིག་འོ་འདི་ཡོད་དཔེ་ཆའི་ནང་ལ། ཕེམ་ཆུང་ཆུང་ལབ་བསྡད་ཡ་མེད། ཨོཾ་མ་ཧཱ་ཧཱུྃ་རེ་མ་ཧ་ཧོ་ཧྲཱིཿ་ཕེམ་ཟེར་ལབ་དགོས། ད་འདི་ཕྱག་རྒྱ་ཡོད་ད། བླ་མ་གི། དེ་འདུག་དེ་འདུག་འདི་གཉིས་མཛུབ་ལུ་གུ་རྒྱུད། འདུག་ག་ས་མཛུབ་མོ་གཉིས་ལུ་གུ་རྒྱུད་འདུག་བྱས། འདི། གུང་མོ་རྩེ་སྦྱར། མཐེ་བོང་རྩེ་སྦྱར། གཞན་མ་དེ་མཛུབ་གནམ་ལ་ཡར་གདེང་། མ་ཡག་འདུག་བྱས་གདེང་བྱས་འདུག་བྱས་གཡོན་སྐོར། གཡོན་སྐོར། གཡོན་སྐོར། ཧོ་འདུག་བྱས་རོ། འདི་ངོས་ནས་ཁྱེར། ཨོཾ་མ་ཧཱུྃ་ཧ་ཧོ་ཧྲཱིཿ་ཕེམ་ཟེར་ཏེ་འདུག་བྱས། གཡོན་སྐོར་འདུག་འདུག་གཉིས་བྱས། དེ་ནས་བྱས་ན་ནི་འདུག་བྱས་བྱས་བཞག་འགྲིག་གི་རེད། གཡོན་སྐོར་གཉིས་དང་གཡས་སྐོར་གཅིག་ཟེར་གྱི་འདུག་མ་ཚད་གཡོན་སྐོར་གསུམ་མེད་འགྲོ་བསམ། དངོས་གནས་བྱས་ན་དཔེ་ཆ་མང་ཆེ་གཡོན་སྐོར་གསུམ་རྒྱག་ཤག་བྱུང་ན་གཡོན་སྐོར་གསུམ་རྒྱག་ཐུབ། བྱུང་མ་ཐུབ་ན་གཡོན་སྐོར་གཉིས་བྱས་དེ་འདྲས་བྱས་བྱས་འགྲིག་རང་གི་ཐུགས་ཀ་ཉིད་ལ་བདེ་བའི་འདུག་བྱས་བྱས་རོ། ཏམ་ཁ་ཁ་ཁའི་སྐད་ཟེར་དུས་འདི་འདུག་བྱས་ཁྱོད་ཅིག་བྱས་ད་ག་ནས་ས། ཁྱོད་གཉིས་ཅིག་བྱས་ད། གཡོན་པའི་ཀུན་སྤྱོད་ལགས་རོ། དང་པོ་འདི་གཡོན་པ་ནས་ཕར་བྱེད་དགོས། གཡོན་པའི་ཀུན་སྤྱོད་ཟེར་དུས་གཡོན་པའི་ངོས་ནས། མིག་ཡང་གཡོན་པའི་སྒོ་ནས་བྱེད་དགོས་རེད། དེ་འདྲའི་བྱས། མིག་འདིའི་ཟུར་དང་འདིའི་ཟུར་འདི་དང་འདི་བྱས། མིག་གི་ཟུར་གཡོན་པ་འདི་འཁྱེར་དགོས་རེད། འདུག་བྱས། ཕེམ་ཟེར་ནམ་མཁའ་ཡར་འདུག་ལྟ་བྱས། དེ་འདྲའི་བྱས། དེ་འདྲའི་བྱས་བྱས་ཨ་ན་འདུག་བྱས། འདུག་བྱས་བྱས་འགྲིག་དགོས་རེད། འདུག་བྱས་བྱས་འགྲིག་དགོས་རེད། གཡོན་པའི་ཀུན་སྤྱོད་ལགས་སོ། བདེ་མཆོག་འདི་ཚོ་གང་ག་བདེ་མཆོག་རིགས་འདི་ཚོ་མང་ཆེ་བ། གཡོན་པའི་ཀུན་སྤྱོད་རེད། གཡོན་པའི་ཀུན་སྤྱོད་ལབ་ན་གང་བདེ་མཆོག་གི་མ་རྒྱུད་ཀྱི་དེ་ཚོ་ཉམས་ལེན་རྐང་བྱེད་མཁན་དེ་ཚོ་མི་གཡོན་སྐོར་དགག་བྱ་མེད་ས་ལ་གཡོན་སྐོར་བྱས་ཟེར་ཡོད་རེད། དགག་བྱ་ཡོད་ན་འགྲིག་གི་མ་རེད་བ། ད་ཁོ་སྨྱོ་ཡིན་ས་རེད། ཁོ་ཅིག་ཅིག་ཅིག་ད་ཁོ་རང་གཡོན་སྐོར་རྒྱབ་འདུག་ལབ་ཀྱི་རེད་བ། དོན་དག་ཡག་པོ་ཞིག་ཧ་མ་གོ་བ་བཟོ་གི། དགག་བྱ་མེད་ས་ལ་གཡོན་སྐོར། འོ་འདི་ནི་སྐད་ཅིག་ཡོད་རེད། ཁ་ཁ་ཡི་ལན་གཉིས་འདོན་གྱི་རེད་བ། དེ་ཚར་བ་དང་ཤྲཱི་ཧེ་རུ་ཀ་ས་ཨ་རམ། བི་སར་པའི་ཤབ་ད་པ་དེ་ལོ་བྱེ་བ་བྱེད་དོ་མ། ད་རྐང་ཚོགས་ལ་ཇོ་ལྷ་ཡི་ཚོགས་རྣམས་ཆ་ཚང་འདོན་གྱི་རེད་བ། རེད་བ། ད་མ་འགྲོ་བར་དུ་འདི་བླ་མ་ཡི་ད་རེས་སྒྲུབ་སྤྲོ་བྱས་རེད་བ། ལྷ་ཡི་ཚོགས་རྣམས་འདི་ཚོ་རེད་བ། དེ་བཞིན་ཨ་ནི་ཐ་མ་འདི་ལ་སྦུབ་རྡུང་མཁན་འདི་གི་ལྕེ་རྡུང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་དུས་ད་དེ་ལ་ག་ཚོད་རྡུང་འདུག་གསུམ་རེད་བས། རེད་བ། ཐ་མ་འདི་ལ་ལྕེ་གཉིས་གསུམ་རེད་བ། རེད་རེད་རེད། ཡིན་ས་ཡོད། གཅིག་རྡུང་གཉིས་ལྕེ་གཉིས་གསུམ། འདི་རེད། འདི་ཧྲཱིཿ་དུས་གསུམ་ད་ཧྲཱིཿ་དུས་གསུམ་མ། དེ་བཞིན་ཧྲཱིཿ་དུས་གསུམ་རྒྱལ་བ་དེ་ཡིན་རོ། རྣམ་སྲས་མདུང་དམར། འདི་ལ་ཚིག་བཞི་བཞི་ལ། ཚིག་རྐང་བཞི་པའི་ཐ་མ་འདི་ལ་དྲིལ་བུ་གསོལ་བྱེད་ཀྱི་རོ། སྤྲུལ་པའི་ཆོས་སྲུང་རྣམས་ཏེ་གསལ་ལ་ཟེར་དྲིལ་བུ་གསོལ་བྱེད་དུ་སྤྲོད་བྱེད། ཨ་ནི་འདི་རྡུང་མཁན་འདི་གི་སྦུབ་དེ་ཟུར་ལ་ཐང་ཐང་ཞུ་གི་རོ། ཧོ་འདི་རེད། ཐ་མ་འདི་ལ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་དྲིལ་བུ་འདུག་ཟེར་གྲངས་སུ་མཚམས་བཞག་དུས་དུ་ཐང་ཐང་ས་ཤང་ཟེར་གཅིག་རྡུང་བཞག་བཞག་རོ། དེ་ལ་བཛྲ་ཨ་མི་ཏ་ཟེར་དུས་ནང་མཆོད་དུ་གཏོར་དགོས་རོ། གཏོར་དགོས་རེད། ད་འོ་སོང་། ད་འདི་བླ་མ།